མཆོག་ཏུ་གསལ་ཞིང་ཟིན་པར་ཤོག་བྱང་ཆུབ་མཆོག་ཏུ་གསལ་ཞིང་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བྱ་བའི་ཆེད་དུ་རྗེ་བཙུན་སྒྲོལ་མའི་གི་སྒོམ་ཁྲིད་ཞུ་བ་ཡིན་བསམ། བསམ་པ་བཟང་པོ་བྱས་སྙིང་རྗེ་དང་དད་པ་དང་དག་སྣང་བྱས་ནས་གསན་པར་ཞུ། འདི་ནང་དུ་བཞུགས་པའི་མཁན་པོ་སྤྲུལ་སྐུ་དགེ་བའི་བཤེས་གཉེན་མཁས་པ་དེ་ནས་ངེད་ལ་གི་སྡེ་མང་ཚོགས་མང་པོ་ཞིག་བསྡུས་ནས་བཞུགས་པ་དེ་ཡང་ཆོས་ཀྱི་ཆེད་ཆོས་ལ་དད་པ་ཡོད་པ་དག་སྣང་ཡོད་དེ་འདྲ་གི་ཆེད་དུ་བསྡུས་ནས་དེ་ནས་ཆོས་ཉམས་ལེན་བྱེད་ཆོས་སྒོམ་ཁྲིད་ཞུ་རྒྱུ་དེ་ལ་རྗེས་སུ་ཡི་རང་ཡོད། དེ་ནས་ཁ་སང་སྔོན་མའི་འཕྲོས་ནས་ཞུ་བ་ཡིན། བྱང་ས་བདེ་མ་རྒན་པ་ཉི་མ་མྱ་ངན་འདུས་པའི་སྤྱོད་ཡུལ་ཉི་མ། སོགས་ལ་ཡོད་ལྡན་པའི་པ་འཇམ་པ་ཉི་མ་ཟེར་ནས་ཕྱག་འཚལ་ལོ་ཟེར། གང་ལ་ཕྱག་འཚལ་ཟེར་ན་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་དེ་ངེས་པ་དོན་གང་དུ་ཟེར་ན་དེ་ནས་སྐུ་གསུམ་ཡེ་ཤེས་ལྔ་དང་ལྡན་པའི་སངས་རྒྱས་ཀྱི་ས་ལ་བཞུགས་པ་ལ་གདུལ་བྱ་སེམས་ཅན་གྱི་དོན་དུ་དེ་ནས་ལྷ་མོ་རྒྱུད་ཀྱི་ཚུལ་བཟུང་ནས་སེམས་ཅན་གྱི་དོན་དུ་སེམས་སེམས་ཅན་མང་པོའི་དོན་དུ་དེ་ནས་དེ་ཡིན་དུས་རྗེ་བཙུན་སྒྲོལ་མ་དེ་དཀོན་མཆོག་ཀུན་འདུས་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཀུན་འདུས་དཀོན་མཆོག་གསུམ་ཀ་འདུས་ཡོད་པ་ཡིན་གསུངས། དེ་ནས་རྗེ་བཙུན་སྒྲོལ་མ་དེ་འདོན་དུ་རུང་སྟེ་དེ་ནས་རྗེ་བཙུན་སྒྲོལ་མ་དེ་ཡང་བདེ་མ་ཞེས་མ་བདེ་མ་ཟེར་ན་རྗེ་བཙུན་སྒྲོལ་མ་དེ་དེ་ནས་ཐུགས་ཟག་མེད་ཀྱི་བདེ་བ་དང་ལྡན་པ་ཟེར། རང་གི་སྒོམ་སྟངས་བྱས་ན་སྒོམ་ཆ་ནས་ཞུས་ན་དེ་ནས་རྗེ་བཙུན་སྒྲོལ་མ་འདོན་དུས་རྗེ་བཙུན་སྒྲོལ་མའི་གི་ཐུགས་ཀ་ནས་རང་གི་མདུན་གྱི་ནམ་མཁའ་མགོ་ཡི་ཐད་དུ་དེ་ནས་རྗེ་བཙུན་སྒྲོལ་མའི་གི་སྐུར་འོད་ཟེར་འཕྲོ་འདུ་དེ་འདྲ་བསྒོམ་ནས་དེ་ནས་རྗེ་བཙུན་སྒྲོལ་མའི་སྐུ་དེ་ལས་འོད་ཟེར་མང་པོ་འཕྲོས་རང་གི་སྙིང་ག་ལ་རང་གི་སེམས་དང་རྗེ་བཙུན་སྒྲོལ་མ་གི་ཐུགས་སྙིང་པོ་དེ་དབྱེར་མེད་གཅིག་ཏུ་གྱུར་ཏེ་བསམ། དེ་ནས་རང་གི་སེམས་སྔོན་མ་འཁྲུགས་འདུག་པ་སེམས་མ་བདེ་བ་སེམས་མ་སྐྱིད་དེ་ནས་སྙིང་གཟེར་འདུག་པ་འདྲ་དེ་ཐམས་ཅད་སྐད་ཅིག་གིས་ཕར་སེལ་ནས་དེ་ནས་རང་གི་སེམས་ལ་རྗེ་བཙུན་སྒྲོལ་མ་ཡེ་ཤེས་རྗེ་བཙུན་སྒྲོལ་མ་དངོས་སུ་ཞུགས་ནས་དེ་ནས་སེམས་དེའང་བདེ་སིང་སིང་རྩ་སིང་སིང་དྭངས་སིང་སིང་དེ་ནས་རི་མགོ་མཐོན་པོ་ཅིག་ལ་སོང་དེ་ནས་སེམས་དེ་བདེ་མོ་སྲུང་མོ་བརྟན་ཆགས་མོ་རྩ་སིང་སིང་དེ་འདྲའི་འོང་དེ་བསམ། རྗེ་བཙུན་སྒྲོལ་མ་མདུན་གྱི་ནམ་མཁར་བཞུགས་པ་དེ་ལས་འོད་ཟེར་འཕྲོས་རང་གི་སྙིང་ག་ལ་དེ་ནས་རང་གི་སྙིང་གི་སྙིང་ནད་ཟེར་སེམས་ནད་ཟེར་མཁན་སྡུག་བསྔལ་ཟེར་སེམས་མི་བདེ་བ་མི་སྐྱིད་པ་དེ་ཐམས་ཅད་སེལ་ནས་དེ་ནས་སེམས་དེ་བརྟན་ཆགས་མོ་རང་སེམས་དང་རྗེ་བཙུན་སྒྲོལ་མའི་ཐུགས་ཉིད་དབྱེར་མེད་གཅིག་ཏུ་གྱུར་ཏེ་བསམ། ཆུ་ལ་ཆུ་བཞག་དེ་འདྲའི་སྒོམ་དགོས་རེད། ཕྱག་འཚལ་བདེ་མ་ཟེར་ན་སྒོམ་རྒྱུ་གལ་ཆེན་རེད། འདི་སེམས་ཀྱི་ནད་མང་པོ་སེལ་ཐུབ། སྒོམ་ཐུབ་ན་སེམས་ཀྱི་སྡུག་བསྔལ་མང་པོ་སེལ་ཐུབ། སེམས་ཀྱི་འགལ་རྐྱེན་བར་ཆད་མང་པོ་སེལ་ཐུབ། དེ་ནས་དགེ་མ་ཟེར་ན་ཡང་རྗེ་བཙུན་སྒྲོལ་མའི་སྐུ་ལུས་ལས་འོད་ཟེར་མང་པོ་འཕྲོས་ཡོང་གི་རང་གི་སྙིང་ག་ལ་སྙིང་ག་ལ་འོད་ཟེར་འཇའ་ཟུག་པ་འདྲ་བྱས་སོང་། དེ་ནས་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་དེ་ནས་ཆགས་སྡང་དེ་འདྲ་དེ་ཉོན་མོངས་པ་ཟེར་མི་དགེ་བ་ཉེས་པ་ཆེན་པོ་ཡིན། དངོས་སུ་ལག་པ་གིས་སྲོག་བཅད་རྒྱུ་རྐུ་བྱེད་རྒྱུ་དེ་ནས་ཤོ་སྦག་རྒྱབ་རྒྱུ་ཆང་རག་འཐུང་རྒྱུ་ཟེར་མཁན་དེ་འདྲ་མ་བྱས་ན་སེམས་ཀྱི་དེ་ནས་ཁོང་ཁྲོ་ཟེར་དོན་དག་ཆུང་ཆུང་ལ་ཆེན་པོ་དེ་ནས་འཛིང་རྩོད་སྡེ་ནས་སྡེ་བར་དེ་ནས་གྲོང་ཚོ་ནས་གྲོང་ཚོའི་བར་རྒན་པ་ནས་རྒན་པའི་བར་བླ་མ་ནས་བླ་མའི་བར་མི་སེར་ནས་མི་སེར་བར་རུ་ང་དང་ཕྲག་དོག་ཟེར་གྱི་ཉེས་དམིགས་དེ་འདྲའི་གི་རུ་ང་ཕྲག་དོག་དེ་ཚོ་སྤངས། རུ་ང་དང་ཕྲག་དོག་དེ་ཚོ་ཞི་སོང་བསམ། དགེ་མ་ཟེར་དུས་དེ་ནས་ཞེ་སྡང་ཁོང་ཁྲོ་ཞེ་སྡང་དང་ཁོང་ཁྲོ་དེ་ཉེས་དམིགས་ཆེན་པོ་རེད། བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཞེ་སྡང་ཅན་དམྱལ་བར་སྐྱེ་གསུངས། འདོད་ཆགས་ཅན་ནི་ཡི་དྭགས་ཀྱི་གནས་སུ་སྐྱེ་གསུངས། དེ་ནས་ཞེ་སྡང་དེ་སེམས་ཀྱི་ནད་རེད། སེམས་ཀྱི་ནད་ཆེན་པོ་ཅིག་རེད། ཞེ་སྡང་སྐྱེས་ཚར་ན་སྡུག་བསྔལ་མང་པོ་ཡོང་རེད། ཞེ་སྡང་སྐྱེས་བསྡད་མཁན་ཁོ་སེམས་མ་སྐྱིད། དེ་ནས་ཁོང་ཁྲོ་བ། དེ་ནས་ཁོ་ཞེ་སྡང་སྐྱེ་ཁོང་ཁྲོ་སྐྱེ་སེམས་སྡུག་སྐྱེ་མཐའ་ལ་རང་སྲོག་རང་གིས་བཅད་རང་མི་ཡང་བཟོ་གང་དེ་འདྲ། དེ་ལྟ་ན་ཞེ་སྡང་དང་ཁོང་ཁྲོ་ཟེར་དེ་འདྲེ་འདྲེ་ཆེན་པོ། དེ་ལས་གཞན་པ་དེ་ནི་འདྲེ་ཁ་གདོང་མིག་བགྲད་པ་ལས་ཀྱང་རང་གི་སེམས་ནང་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་དྲག་མོ་སེམས་དེ་དྲག་ཆེ་རེད། དེ་འདྲེ་དེ་གནོད་པ་བཟོ་ཐུབ་ཆེ་རེད། བར་ཆད་བཟོ་ཐུབ་ཆེ་རེད། དེ་འདྲ་ཡིན་དུས་དེ་ནི་དགེ་མ་ཟེར་ན་རང་གི་སེམས་དེ་ལ་སྙིང་རྗེ་སྐྱེ་བ། རྗེ་བཙུན་སྒྲོལ་མའི་འོད་ཟེར་ཐུགས་ཀར་རང་གི་སྙིང་ག་ཕོག་ཁོང་དང་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་གི་གཉིད་མི་ཡོད་པ་འདུག་གཉིད་མི་ཡོད་པ་སེམས་འཁྲུགས་འདུག་པ་འདི་དེ་འདྲ་ཡིན་ན་ད་སྙིང་རྗེ་སེམས་ཅན་སྡུག་བསྔལ་ཅན་དེ་ལས་ངན་ཤ་ཚ་མོ་ཡིན་བསམ་སོང་། སྡུག་བསྔལ་དེ་ལས་མྱུར་དུ་ཐར་བར་ཤོག་བསམ་གྱི་དེ་སྙིང་རྗེ། སྙིང་རྗེ་སྒོམ་དུས་ཡང་དེ་འདྲ་བྱས་དྲན་དགོས་རེད། སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས་ནས་སྡུག་བསྔལ་ལས་ཐར་བར་བསམ། སྡུག་བསྔལ་ཅན་གྱི་སེམས་ཅན་འདྲ་རང་ལས་དམའ་ཚད་འདྲ་ཉམ་ཐག་པ་འདྲ་རང་གི་ཐོབ་ཟིན་དོར་ཟིན་འདྲ་འདྲ་མི་དང་དུད་འགྲོ་མི་མ་ཡིན་སུ་སུ་ཡིན་དེ་ལ་སྣང་ཆུང་བྱེད་བརྙས་བཅོས་བྱེད་དེ་ནི་རྡོག་རྫིས་བྱེད་ཀྱི་དེ་ད་སྙིང་རྗེ་མེད་པའི་རྟགས་རེད། དེ་ནས་རང་ལས་དམའ་ཚད་རང་ལས་ཉམ་ཆུང་ཚད་དེ་ནས་རོགས་པ་བྱེད་དེ་ནས་ནུས་པ་གང་ཡོད་ཀྱིས་དེ་ནས་ འགན་ནང་ཞབས་ཕྱི་ཁ་ཡག་པོ་གྲོགས་དེ་ནི་མིག་གིས་ཡག་པོ་ལྟ་དེ་འདྲ་བྱེད་རྒྱུ་དེ་སྙིང་རྗེ་ཡོད་པའི་རྟགས་རེད། དེ་ཡིན་དུས་རྒན་མ་ཟེར་འོང་དུས་གང་རྒྱུ་དེ་ལ་རྗེ་བཙུན་སྒྲོལ་མའི་སྐུ་ལུས་ལས་འོད་ཟེར་མང་པོ་འཕྲོས་ནས་རང་གི་སེམས་མི་བདེ་བ་ཁོང་ཁྲོ་ཞེ་སྡང་རང་ང་ཕྲག་དོག་ཆགས་སྡང་ཐམས་ཅད་བྲལ་ནས་ཆགས་སྡང་ཐམས་ཅད་ཕར་ཞི་ནས་དེ་ནི་དེ་ཐམས་ཅད་དད་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་རུ་གྱུར་ཏེ་བསམ། རྒན་མ་ཟེར་དུས་དེ་འདྲ་སྒོམ་དགོས་རེད། དེ་ནས་ཞི་མ་གསུངས་པ་རེད། ཞི་མ་ཞི་མ་ཟེར་ན་ང་ཚོ་ནམ་རྒྱུན་ལ་སེམས་ཀྱི་ཡིན་འདི་མིན་འདི་དྲན་རྒྱུ་བསམ་རྒྱུ་མང་པོ་དྲངས་མོད། དྲན་རྒྱུ་བསམ་རྒྱུ་འདི་བཅུག་མེད་པ་བཟོ་ན་སེམས་དེ་གཏན་ཆགས་མེད་ཟེར་ན་དེ་ནི་གནས་རྒྱུ་ཅིག་ཡོད། དེ་ལ་སེམས་ཉིད་ཞི་བའི་གི་སྟོང་ཉིད་ཀྱི་ལྟ་བ་ཟེར། སེམས་ཉིད་དེ་རྗེ་བཙུན་སྒྲོལ་མའི་སྐུ་ལུས་ལས་འོད་ཟེར་སྒྲོལ་མའི་སྐུ་ལས་འོད་ཟེར་མང་པོ་འཕྲོས་ནས་རང་གི་སྙིང་ག་བོ་ལུས་ཐམས་ཅད་ལ་བོ་ནད་ཐམས་ཅད་ཞི་སྟེ་བསམ། རླུང་མཁྲིས་པ་བད་ཀན་དེ་ནས་ཕོ་ཤ་མཆིན་པ་ཚད་པ་མཁལ་མ་ཟེར་མཁན་འདྲ་ནད་ག་ན་ཡོད་ན་ག་ན་རྗེ་བཙུན་སྒྲོལ་མ་མདུན་གྱི་ནམ་མཁའ་ཟེར་ནས་དེ་ལས་འོད་ཟེར་མང་པོ་འཕྲོས་ནས་རང་གི་ལུས་ཀྱི་གནས་དེ་དང་ནད་དེ་དང་དེ་ལ་ཕོག་ནས་དེ་ནས་ནད་དེ་དང་དེ་ཞི་བ་བྱས་ཏེ་བསམ། སེམས་དེ་དྲན་དེ་སྒོམ། ཞི་མ་ཟེར་ན་སྒོམ་སྟངས་དེ་རེད། དེ་ནས་སྡུག་བསྔལ་ཐམས་ཅད་ཞི་བ་བྱས་ཏེ་བསམ། འགལ་རྐྱེན་བར་ཆད་ཐམས་ཅད་ཞི་བ་བྱས་བསམ། དེ་ནས་སེམས་མི་བདེ་བ་དང་མི་སྐྱིད་པ་དེ་ནས་ཡིན་འདི་མིན་འདི་བསམ་རྒྱུ་དྲན་རྒྱུ་མང་པོ་དེ་ཡང་ཞི་ནས་སེམས་བདེ་མོ་སྐྱིད་མོ་དེ་འདྲ་ཅིག་བྱས་སོང་སྙམ་ནས་དེ་ནས་རང་གི་འདི་སྒོམ་བྱ་ལ་ཕྱག་འཚལ་བདེ་མ་རྒན་མ་ཞི་མ་དོན་དག་གསུམ་ཡོད་རེད། དོན་དག་གསུམ་ནས་སྒོམ་རྒྱུ་མ་འདྲ་བ་གསུམ་བྱས་སྒོམ་རེད། དེ་ནས་ཕྱག་འཚལ་བདེ་མ་རྒན་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་དབང་དང་ཡང་དག་ལྡན་མ། ཐེག་པ་ཆེན་པོ་འཇོམས་པ་ཉིད་མ། ད་ཚིག་རྐང་པ་གསུམ་གྱི་དོན་དག་དེ་སང་ཉིན་ཤོད་རྒྱུ་བྱས། ད་ལྟ་ང་ཆོས་གཏམ་ཚོགས་རན་ཚར། དེ་ནས་དེ་ཙམ་ལ་ཡོད་རྒྱུ་བྱས། ཕྱག་འཚལ་བདེ་མ་རྒན་མ་ཞི། རྣམ་པ་ལྷན་རྒྱས་ཀྱིས་སྒྲོལ་མ་གི་ཁྲིད་ཀ་དེ་གོ་བ་ལེན་མ་ཐུབ་ཟིན་འདྲ་མ་གོ་ཟིན་འདྲ་གང་མི་ཤེས་ཟིན་འདྲ་རེད། དེ་ཕན་ཚུན་ཕན་ཚུན་ཁ་ཁ་སོ་སོ་སྒེར་སྒེར་གྱི་ཐོག་ལ་དྲི་བ་དྲིས་ལན་བྱས། དེ་ནས་སློབ་སྦྱོང་མང་པོ་བྱས། དུས་སུ་ཡོད་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་གཤེགས། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འཇམ་དབྱངས་སྒྲོལ་མ་ཆོས་ཀུན་ཅི་འདྲ་དང་། སྐུ་ཚེ་ཚད་དང་ཞིང་ཁམས་ཆོས་ཀྱི་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཅེས་ལ་རྩེ་གཅིག་གསོལ་བ་བཏབ་པའི་མཐུས། བདག་སོགས་ཀུན་ཏུ་གནས་པའི་ས་ཕྱོགས་སུ་ནི། བདེ་བའི་དབང་པོ་ཐོབ་གྱུར་པ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། གཞན་དག་འཁོར་དང་བཅས་རྣམས་ལ། ཚེ་འདིར་བསམ་པའི་དོན་འགྲུབ་ཅིང་། ཚེ་གཞན་ནས་བཀྲ་ཤིས་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག་དངོས་ཀྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་སྲུང་དམ་ཆོས་རྒྱ་མཚོའི་མཐུ་ཡིས། ཅི་བསམ་ཆོས་བཞིན་འགྲུབ་པའི། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།